པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཚང་མ་སྐུ་ཁམས་བཟང་། འདས་པའི་གཟའ་འཁོར་གཅིག་རིང་གི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ལས་རིམ་འདིའི་ནང་དོ་དགོང་སྙན་སྒྲོན་ཞུ་རྒྱུར། རྒྱ་གར་དུ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་21པ་དེ་ཚོགས་གནང་ཡོད་པའི་སྐོར་དང་། རྒྱལ་སྤྱིའི་དྲ་འཕྲིན་བཟོ་ཚོང་ཁང་གུ་གལ་ཡིས་རྒྱ་ནག་ནང་གི་དྲ་གནས་ཀྱི་མ་ཧོང་ཀོང་ནང་གི་དྲ་གནས་ལ་མཐུད་དེ་རྒྱ་ནག་གཞུང་གི་གནས་ཚུལ་ཞིབ་བཤེར་དོ་དམ་བྱས་པའི་སྒྲིག་གཞི་ནས་རང་ཉིད་གྲོལ་བའི་རྗེས། གོ་ཌེ་ཌི་ཞེས་པའི་དྲ་འཕྲིན་བཟོ་ཚོང་ཁང་གིས་ཡང་རྒྱ་ནག་ནང་གི་ལས་དོན་མཚམས་འཇོག་བྱ་རྒྱུ་ཡིན་པ་བརྗོད་པ་སོགས་ཀྱི་སྐོར་སྙན་སྒྲོན་ཞུ་ཡ་ཡོད། བོད་པའི་ངོས་ཀྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གིས་གཟའ་འཁོར་འདིའི་ནང་བཞུགས་སྒར་རྡ་རམ་ས་ལར་ཚོགས་འདུ་ཞིག་ཚོགས་གནང་འདུག་ཕྱི་ཚེས་23ནས་25འི་བར་འཚོགས་པའི་ཚོགས་འདུ་དེ་ཁོང་རྣམ་པའི་ཚོགས་འདུ་21པ་དེ་ཡིན་པ་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་ཚོགས་འདུར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་། སྐལ་བཟང་རྒྱལ་མཚན་ལགས་གཙོས་པའི་བོད་པའི་ངོས་ཀྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ཕེབས་གནང་འདུག་སྤྱིར་བཏང་སྐུ་ཚབ་འཐུས་མི་རྣམས་རྒྱ་ནག་ཏུ་ཕེབས་གྲབས་ཡོད་མཚམས་དང་། རྒྱ་ནག་ནས་ཕྱིར་ལོག་ཕེབས་མཚམས་སུ་ཚོགས་ཆུང་འདིའི་ཚོགས་འདུ་ཚོགས་གནང་སྲོལ་ཡོད་པ་དང་། ད་རེས་བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་ཚོགས་འདུའི་ཐོག་གནས་ཚུལ་བཀོད་གནང་བར། ཚོགས་འདུ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་དུས་དགུ་པའི་སྐབས། གྲོས་ཚོགས་ནང་སྤྱི་མོས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་ཀྱི་གནད་དོན་སེལ་རྒྱུར་གཉིས་སྨན་དབུ་མའི་ལམ་དེར་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པའི་རྗེས་ཚོགས་པ་ཞིག་ཡིན་པ་རེད་བཀོད་གནང་འདུག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་དོན་ས་བཅད་བདུན་དང་བོད་མིའི་གཞི་རྩའི་དགོས་མཁོ་11གསལ་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་བའི་བསམ་འཆར་ཡིག་ཆ་རྒྱ་ནག་གཞུང་ལ་གནང་ནས་ལོ་གཅིག་དང་ཟླ་བ་བཞི་ཙམ་འགྲོ་གི་ཡོད་པ་རེད། དེའི་བར་བོད་རྒྱའི་འབྲེལ་མོལ་ཐེངས་དགུ་པ་དེ་འདི་ལོའི་ཕྱི་ཟླ་དང་པོའི་ནང་བྱུང་ཡོད་པ་རེད། ཨ་མི་རི་ཀའི་དྲ་འཕྲིན་བཟོ་ཚོང་ཁང་གུ་གལ་ཡིས་རྒྱ་ནག་ནང་གི་དྲ་གནས་ཀྱི་མ་ཧོང་ཀོང་ནང་གི་དྲ་གནས་ལ་མཐུད་དེ་རྒྱ་ནག་གཞུང་གི་གནས་ཚུལ་དོ་དམ་ཞིབ་བཤེར་བྱས་པའི་སྒྲིག་གཞི་ལས་རང་ཉིད་གྲོལ་བའི་རྗེས། གོ་ཌེ་ཌི་ཞེས་པའི་དྲ་འཕྲིན་བཟོ་ཚོང་ཁང་གིས་ཡང་རྒྱ་ནག་ནང་ལས་དོན་མཚམས་འཇོག་བྱ་རྒྱུ་ཡིན་པ་བརྗོད་འདུག་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། གུ་གལ་གནས་འཕྲིན་དྲ་རྒྱ་བཟོ་ཚོང་ཁང་གིས་བཟོ་ཚོང་ཁང་གི་དྲ་རྒྱའི་གནས་ཚུལ་འཚོལ་བའི་འཕྲུལ་འཁོར་ཧོང་ཀོང་ནང་གནས་སྤོ་བྱ་རྒྱུའི་གསལ་བསྒྲགས་སྤེལ་བའི་རྗེས། པེ་ཅིན་ནང་ཡོད་པའི་བཟོ་ཚོང་ཁང་གི་བཀོད་འདོམས་ཁང་ཁུ་སིམ་དུ་གྱུར་ཡོད་ཅིང་། གུ་གལ་ཡིས་དེ་འདྲའི་ཐག་གཅོད་བྱེད་དགོས་དོན་དེ་ནི། དྲ་རྒྱའི་གནས་ཚུལ་འཚོལ་བའི་འཕྲུལ་འཁོར་ནང་ཆབ་སྲིད་ཀྱི་ཚོར་སྣང་སྐྱེན་པའི་གནས་ཚུལ་སྤེལ་ན། ཏཱ་ལའི་བླ་མ་ཞེས་བཀོད་པ་ཡིན་ན། ལྟ་ཀློག་བྱེད་མི་ཐུབ་པ་བཟོ་དགོས་རྒྱུའི་གནོན་ཤུགས་ཤུགས་ཆེན་རྒྱ་ནག་གཞུང་གིས་གཏོང་གི་ཡོད་པ་མ་ཟད། སྔོན་དུས་ཀྱི་འཕྲུལ་ཆས་བེད་སྤྱོད་ཐོག་གུ་གལ་དྲ་རྒྱའི་ནང་གསང་འཛུལ་དང་། དྲ་རྒྱར་གཏོར་བཤིག་བྱེད་མཁན་ཡང་མང་པོ་ཡོང་གི་ཡོད་པ་དེ་དག་རྒྱ་ནག་ནང་རྟེན་གཞི་ཡོད་པ་ཁག་གིས་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་ནས། གུ་གལ་བཟོ་ཚོང་ཁང་གིས་རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་མཚམས་འཇོག་མ་བྱས་པ་ཡིན་ན། ང་ཚོ་རྒྱ་ནག་ནས་ཕྱིར་ཐོན་བྱ་རྒྱུའི་ཉེན་བརྡ་ཟླ་ཤས་ཀྱི་གོང་ནས་བཏང་ཡོད། གུ་གལ་བཟོ་ཚོང་ཁང་གིས་ད་ཆ་རྒྱ་ནག་ནང་ཡོད་པའི་རང་གི་གནས་ཚུལ་འཚོལ་བའི་འཕྲུལ་འཁོར་ཧོང་ཀོང་ནང་ཁ་བསྒྱུར་གྱིས། google.cn ཐོག་ཡོང་མཁན་རྒྱ་མི་རྣམས་ནི་ཧོང་ཀོང་ནང་ཡོད་པའི་བཟོ་ཚོང་ཁང་གི་དྲ་གནས་ནང་རང་བཞིན་ཐོག་ཁ་བསྒྱུར་གྱིས། གནས་ཚུལ་ཁག་གི་ཐོག་རྒྱ་ནག་གི་ཞིབ་བཤེར་དང་བཀག་སྡོམ་མེད་པའི་ཐོག་ནས་ལྟ་ཞིབ་བྱེད་ཐུབ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། གུ་གལ་དྲ་རྒྱ་བེད་སྤྱོད་བྱེད་མཁན་རྒྱ་རིགས་གཞོན་སྐྱེས་མང་པོས་གུ་གལ་ཡི་ལས་ཁུངས་ཡོད་སར་ཡོང་ནས། རྒྱ་ནག་ནང་གི་གུ་གལ་ཡི་ལས་དོན་མཚམས་འཇོག་ཐད་བློ་ཕམ་གྱིས། གུ་གལ་ལས་ཁུངས་མདུན་མེ་ཏོག་བཞག་པ་དང་། དྲ་རྒྱའི་ཐོག་གི་ཁོང་ཚོའི་ལས་དོན་ལ་ཡང་ད་ཆ་ཤུགས་རྐྱེན་ངན་པ་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་བརྗོད་ཡོད་པ་རེད། 当然有影响了。 གུ་གལ་གནས་འཕྲིན་དྲ་རྒྱ་བཟོ་ཚོང་ཁང་གི་ལས་དོན་ཧོང་ཀོང་ལ་ཁ་ཕྱོགས་བསྒྱུར་ཡོད་ཀྱང་། རྒྱ་ནག་གཞུང་གིས་གུ་གལ་ཡི་དྲ་རྒྱའི་ཐོག་ཞིབ་བཤེར་གྱི་ལས་དོན་ཁག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། There are people on the mainland who don't like some of the freedoms that we have here in Hong Kong, who believe རྒྱ་ནག་སྐམ་སའི་མི་འགའ་ཤས་ནི་ཧོང་ཀོང་ནང་གི་ང་ཚོའི་རང་དབང་ཁག་ལ་མི་དགའ་བ་དང་། ཆབ་སྲིད་ཀྱི་མིང་འདྲ་མིན་ཐོག་ནས་ང་ཚོའི་ཐོག་ཏུ་ཡང་གནོན་སྡོམ་བྱེད་ཐབས་བྱེད་ཀྱི་ཡོད་རེད། ཡང་དཔྱད་ཞིབ་པ་ཁག་གིས་དེ་སྔ་ཡིན་ན། རྒྱ་ནག་གཞུང་གིས་རྒྱ་ནག་ནང་ཚོང་དོན་མ་རྩ་འཛུགས་འཇོག་བྱེད་མཁན་ནུབ་ཕྱོགས་པའི་བཟོ་ཚོང་ཁང་ནི། རང་གི་གྲོགས་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ད་ཆ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཆེན་པོ་ཡོད་པར་བརྟེན་ནས། རྒྱ་ནག་ནང་གི་ནུབ་ཕྱོགས་པའི་བཟོ་ཚོང་ཁང་ཁག་ལ་རྒྱ་ནག་གཞུང་གིས་ཁ་གཏད་དུ་ལོང་བ་ཤུགས་ཆེ་རུ་འགྲོ་གི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། གུ་གལ་ཡིས་དྲ་རྒྱའི་ཐོག་གི་རྒྱ་ནག་གཞུང་གི་ཞིབ་བཤེར་སྲིད་ཇུས་ཁག་ཁས་ལེན་མ་བྱས་པར། རྒྱ་ནག་ནང་གི་རང་གི་ལས་དོན་མཚམས་འཇོག་བྱས་པའི་རྗེས། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་དྲ་རྒྱའི་བཟོ་ཚོང་ཁང་གོ་ཌེ་ཌི་ཡིས་ཀྱང་། དྲ་རྒྱའི་ཐོག་གི་རྒྱ་ནག་གི་ཞིབ་བཤེར་སྲིད་ཇུས་ལ་བརྟེན་ནས། རྒྱ་ནག་ནང་གི་ང་ཚོའི་ལས་དོན་ཡང་མཚམས་འཇོག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་ཡང་གོ་ཌེ་ཌི་བཟོ་ཚོང་ཁང་གི་དྲ་རྒྱའི་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་ང་ཚོའི་དྲ་རྒྱ་བེད་སྤྱོད་བྱེད་མཁན་གྱི་མིང་དང་། པར་སོགས་གནས་ཚུལ་འཕར་མ་མང་པོ་སྤྲོད་དགོས་རྒྱུ་བརྗོད་ཀྱི་ཡོད་པ་དང་། ང་ཚོ་ནི་རྒྱ་ནག་གཞུང་གི་ཆེད་དུ་སོ་ལྟ་བྱེད་མཁན་ཞིག་བྱེད་ཐབས་ནམ་ཡང་ཡོད་མ་རེད་ཅེས་བཀོད་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྤེལ་བའི་སྙན་ཐོ་ཞིག་ནང་། དེང་སྐབས་འཛམ་གླིང་ནང་གློ་ནད་ན་མཁན་གྱི་མི་འབོར་གྱི་གྲངས་ཉུང་དུ་འགྲོ་བཞིན་ཡོད་ཀྱང་། གློ་ནད་ཀྱི་ནད་འབུའི་རིགས་གསར་པ་མང་པོ་ཞིག་ཐོན་ནས་ནད་གཞི་བཅོས་ཁག་ཏུ་འགྲོ་བ་སོགས་ཀྱི་འགོས་ནད་འདིས་འཛམ་གླིང་གི་འཕྲོད་བསྟེན་ནང་དཀའ་ངལ་གསར་པ་མང་པོ་བཟོ་གི་ཡོད་པའི་སྐོར་བརྗོད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གློ་ནད་ནི་མི་ཕན་ཚུན་ཧ་ཅང་གི་འགོས་སླ་བའི་ནད་གཞི་ཞིག་ཡིན་པ་མ་ཟད། དེང་སྐབས་ཀྱང་ན་ཚ་འདིས་རྐྱེན་པས་ཉིན་ལྟར་མི་སྟོང་ཕྲག་མང་པོ་འདས་གྲོངས་སོང་གི་ཡོད་པ་སྟེ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་སྐུ་ཞབས་ཨར་ནེས་ཊི་ཇེ་ལ་མེ་རོ་ཡིས། Unfolding every single day. By the end of the day, 5,000 people will be dead. ང་ཚོས་དེར་གླེང་སློང་བྱེད་པའི་ནད་གཞི་གློ་ནད་ཟེར་བ་འདིས་ཉིན་ལྟར་མི་སྟོང་ཕྲག་མང་པོའི་ཚེ་སྲོག་འཕྲོག་གི་ཡོད་པ་སྟེ། དཔེར་ན་དེ་རིང་གི་ཉིན་མོ་འདི་རང་ལ་འཛམ་གླིང་ཐོག་མི་སྟོང་ཕྲག་ལྔ་ཙམ་ན་ཚ་འདིས་རྐྱེན་པས་འདས་གྲོངས་སོང་རྒྱུ་རེད་ཅེས་གསུངས་འདུག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་དེས་ངོ་སྤྲོད་གནང་བར་གཞིགས་ན། ལོ་མང་རིང་འཛམ་གླིང་ཡུལ་གྲུ་མང་པོའི་ནང་གི་འཕྲོད་བསྟེན་མི་སྣ་ཚོས་འབད་བརྩོན་བྱས་པའི་འབྲས་བུར། དེང་སྐབས་གློ་ནད་ན་མཁན་གྱི་མིའི་གྲངས་འབོར་དེ་ཉུང་དུ་འགྲོ་གི་ཡོད་ན་ཡང་། རྒྱལ་ཁབ་འགའ་ཞིག་གི་ནང་དེང་སྐབས་གློ་ནད་ཀྱི་ནད་འབུ་གསར་པ་མང་པོ་ཞིག་ཐོན་ནས། ནད་གཞི་དེ་ཚོ་བཅོས་མ་ཐུབ་པར་ནད་པ་མང་པོ་ཞིག་འདས་གྲོངས་སོང་གི་ཡོད་པ་བརྗོད་འདུག་སྤྱིར་བཏང་གློ་ནད་ཟེར་བའི་ན་ཚ་དེ་ནི་སྨན་བཟས་ནས་བཅོས་ཡག་ཡོད་པ་ཞིག་ཡིན་ན་ཡང་། དེང་སྐབས་སྨན་གྱི་ནུས་པ་ཐོན་མ་ཐུབ་མཁན་གྱི་ནད་འབུ་གསར་པ་མང་པོ་ཞིག་ཐོན་གྱི་ཡོད་པ་སྟེ། དཔེར་ན་ལོ་ལྟར་སྨན་གྱིས་བཅོས་ཐུབ་ཐབས་མེད་པའི་གློ་ནད་ཀྱི་ན་ཚ་དེའི་རིགས་ཕོག་པའི་ནད་པ་འབུམ་བཞི་ལྷག་ཙམ་ཡོང་གི་ཡོད་པ་དང་། ནད་པ་དེ་ཚོ་མང་ཆེ་བ་ནི་རྒྱ་གར་དང་རྒྱ་ནག་ནང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་པ་སི་ལི་ཡན་གྷ་རན་ཌི་གིས། དེང་སྐབས་གློ་ནད་ཀྱི་ནད་འབུ་གསར་པ་དེ་ཚོས་དཀའ་ངལ་གསར་པ་མང་པོ་ཞིག་བཟོ་གི་ཡོད་རེད་ཅེས་གསུངས་འདུག་པ་སྟེ། So what it means is that you've lost many of the drugs that normally would be used to treat TB. རྒྱུན་དུ་གློ་ནད་བཅོས་ཡག་གི་སྨན་དེ་ཚོས་དེང་སྐབས་ཐོན་པའི་ནད་འབུ་གསར་པ་དེ་ཚོ་བསད་མ་ཐུབ་པས། ནད་འབུ་གསར་པ་དེ་ཚོ་ཡོད་པའི་གློ་ནད་ཀྱི་ནད་པ་རྣམས་ལ་སྨན་བཅོས་བྱེད་ཡག་ཁག་པོ་ཞིག་ཆགས་བསྡད་འདུག་ཅེས་གསུངས་འདུག་ནད་འབུ་གསར་པ་དེ་ཚོ་གཙོ་བོ་ནི་གློ་ནད་ཡོད་མཁན་གྱི་ནད་པ་ཚོས་སྨན་དུས་ཐོག་ལ་མ་བཟས་པ་དང་། ཡང་ན་སྨན་མང་ཉུང་གང་ཙམ་ཟ་དགོས་མིན་སྨན་པ་ཚོས་འགྲེལ་བཤད་ཡག་པོ་བརྒྱབ་མ་ཐུབ་པ་སོགས་ཀྱི་རྐྱེན་ནས་བྱུང་བ་ཡིན་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་པ་སི་ལི་ཡན་གྷ་རན་ཌི་གིས། For example, India, you can buy TB medications from your local pharmacy. དཔེར་ན་རྒྱ་གར་ནང་གློ་ནད་ཀྱི་ནད་པ་ཚོས་ཚོང་ཁང་ནས་སྨན་ཉོ་གི་ཡོད་པས། ཚོང་ཁང་གིས་སྨན་ག་འདྲ་བྱས་ནས་སྤྲད་དགོས་མིན་དང་། དུས་ཡུན་རིང་ཐུང་གང་ཙམ་ཟ་དགོས་མིན་སོགས་གསལ་བཤད་མ་བྱས་པའི་རྐྱེན་གྱིས། ནད་པ་དེ་ཚོས་སྨན་ཡག་པོ་བྱས་ཟ་མ་ཐུབ་པའི་གནས་ཚུལ་ཡོང་གི་ཡོད་རེད་ཅེས་བརྗོད་འདུག་གློ་ནད་ནི་ཧ་ཅང་གི་འགོས་བདེ་བའི་ན་ཚ་ཞིག་ཡིན་པས། ཡང་རྒྱ་ནག་དང་རྒྱ་གར་སོགས་ཀྱི་ནང་ནང་མི་གཅིག་ལ་ན་ཚ་ཕོག་པའི་སྐབས་ལ། མི་གཞན་གྱིས་སྔོན་འགོག་བྱེད་ཐབས་ཡག་པོ་ཞིག་བྱེད་མ་ཐུབ་པའི་རྐྱེན་གྱིས། གློ་ནད་ཀྱི་ན་ཚ་དེ་དེང་སྐབས་མུ་མཐུད་ནས་དར་ཁྱབ་ཆེན་པོ་འགྲོ་གི་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་། རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་ངོ་སྤྲོད་ཞུ་གི་ཡིན། 坚决反对任何国家 ཨ་མི་རི་ཀ་དང་མི་མཐུན་པའི་གནད་དོན་དག་གྲོས་མོལ་དང་གྲོས་སྒྲིག་བརྒྱུད་སེལ་འདོད་ཡོད་པ་རྒྱ་ནག་གཞུང་གིས་བརྗོད་འདུག་རེས་གཟའ་ཕུར་བུའི་ཉིན་པེ་ཅིང་དུ་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། རྒྱ་ནག་གཞུང་ཝ་ཤིང་ཊོན་དང་འབྲེལ་ལམ་ལེགས་སུ་གཏོང་འདོད་ཡོད་པ་བརྗོད་འདུག་ཉེ་བའི་དུས་ནང་རྒྱ་ནག་གི་དངུལ་ལོར་གྱི་འཛའ་ཐང་སྒྲིག་ཕྱོགས་ཀྱི་གནད་དོན་ཐེ་བའི་གནད་དོན་གཞན་མང་དག་ཐོག་ཨ་རི་དང་རྒྱ་ནག་མཐུན་མེད་པ་རེད། ཨ་རིའི་གཞུང་ཞབས་པ་ཁག་ཅིག་གིས། པེ་ཅིང་གིས་རྒྱ་ནག་གི་དངུལ་ལོར་ཡོན་གྱི་འཛའ་ཐང་རྐང་བཙུགས་ཏེ་དམའ་པོར་འཇོག་སྟེ། རྒྱ་མིའི་ཚོང་པ་ཚོར་རྒྱལ་ཁབ་གཞན་དང་ཚོང་ལས་ནང་ཁེ་སྤྲོད་པའི་སྐྱོན་བརྗོད་གནང་ཡོད། ཨ་རིའི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཁག་ཅིག་གིས་རྒྱ་ནག་གི་དངུལ་ལོར་གཡོ་སྒྱུ་བར་ཟུར་འདོན་གྱིས་ངན་ཇུས་དེ་ལྟར་ལ་ཁ་གཏད་བྱ་དགོས་པའི་དགོས་འདུན་བཏོན་གནང་ཡོད། འོན་ཀྱང་རྒྱ་ནག་གཞུང་གིས་རྒྱ་ནག་གི་དངུལ་ལོར་གྱི་འཛའ་ཐང་ཐོག་ཕྱི་རྒྱལ་རྒྱལ་ཁབ་ཀྱི་གནོན་ཤུགས་ལས་ལེགས་བཅོས་བྱ་རྒྱུ་མིན་པ་བརྗོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་འབར་མའི་མི་མང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་དང་། འབར་མའི་ནང་བསྡུ་འཆར་ཡོད་པའི་རྒྱལ་ཡོངས་འོས་བསྡུ་དེ་ཡོངས་རྫོགས་ཚུད་པ་དང་ཕྱི་གསལ་ནང་གསལ་ཡོད་པ་བྱ་རྒྱུར་སྐུལ་མ་བྱས་འདུག་སྐུ་ཞབས་བན་ཀི་མུན་གྱིས་རེས་གཟའ་ཕུར་བུའི་ཉིན་འབར་མའི་ཐོག་གི་ཚོགས་འདུ་ཞིག་ལ་རྒྱལ་ཁབ་15འི་གཞུང་དང་འབར་མའི་ཆབ་སྲིད་གྲོས་བསྡུར་གནང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོད་དཔག་ལྟར་ན། འབར་མའི་དྲག་པོའི་གཞུང་དེས་འབར་མའི་ནང་ཆབ་སྲིད་བཙོན་པ་2000་ཙམ་བཙོན་འཇུག་བྱས་ཡོད་པ་དང་། རྒྱལ་ཁབ་དེའི་རྒྱལ་ཡོངས་འོས་བསྡུའི་ནང་བཙོན་པ་དེ་དག་ལ་འོས་བསྡུའི་ཐོབ་ཐང་མེད་པ་རེད། སྐུ་ཞབས་བན་ཀི་མུན་གྱིས་འབར་མའི་དྲག་པོའི་གཞུང་དེར་ད་དུང་སྐུལ་མ་གནང་ཡོད་པར། གཞུང་དེས་འབར་མའི་ནང་ཐམས་ཅད་ཀྱི་འོས་བསྡུ་བྱ་རྒྱུ་ཡོད་པའི་གནས་སྟངས་བསྐྲུན་དགོས་པ་དང་། འབར་མའི་མང་གཙོའི་ལས་འགུལ་གྱི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཐེ་བའི་ཆབ་སྲིད་བཙོན་པ་ཐམས་ཅད་གློད་གྲོལ་དགོས་པ་གསུངས་འདུག་ཡང་འབར་མའི་མང་གཙོའི་ལས་འགུལ་གྱི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་ཁོང་གི་སྲིད་དོན་ཚོགས་པས་འབྱུང་འགྱུར་གྱི་འབར་མའི་རྒྱལ་ཡོངས་འོས་བསྡུའི་ནང་མཉམ་ཞུགས་གནང་བར་ཐོ་རྒྱག་རྒྱུ་མེད་པ་གསུངས་ཡོད་པ་རེད་འདུག་རེས་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀས་དེ་སྔ་འཇིགས་སྐུལ་རིང་ལུགས་པ་ཡིན་པའི་དོགས་པ་བྱས་ནས་བཀག་ཉར་བྱས་པའི་ཡུ་གུར་མི་རིགས་བུ་སྤུན་གཉིས་རྒྱ་ནག་ལ་ཕྱིར་ལོག་མ་བྱས་པར། ཨ་རིའི་གཞུང་གིས་ཁོང་གཉིས་སུའུ་ཙེར་ལན་དུ་སྐྱབས་བཅོལ་ཞུ་བཅུག་པར་སྐྱོན་བརྗོད་ཤུགས་ཆེ་བྱས་འདུག་དེ་སྔ་ཨ་མི་རི་ཀར་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་བྱས་ཏེ། ཨབ་གྷ་ནི་སི་ཐན་ལ་ཨ་རིའི་དམག་དཔུང་གིས་དཔུང་འཇུག་བྱས་པའི་སྐབས། དོགས་ཡོད་ཀྱི་འཇིགས་སྐུལ་བ་བརྒྱ་ཕྲག་འགའ་ཞིག་འཛིན་བཟུང་བྱས་ཏེ། ཨ་རིའི་དམག་གི་ལྟེ་གནས་གྷོན་ཐ་ན་མོ་ཟེར་བར་བཀག་ཉར་བྱས་པའི་ནང་ཡུ་གུར་མི་རིགས་ཁག་ཅིག་ཡོད་པ་དང་། རྗེས་སུ་ཁོང་ཚོ་འཇིགས་སྐུལ་བ་མ་ཡིན་པའི་ར་སྤྲོད་ཐུབ་ནའང་། ཁོང་ཚོ་རྒྱ་ནག་ལ་ཕྱིར་ལོག་བྱས་ན། རྒྱ་ནག་གཞུང་གིས་འཛིན་བཟུང་བྱེད་རྒྱུའི་ཉེན་ཁ་ཡོད་པའི་ཨ་རིའི་གཞུང་གི་ཡུ་གུར་བ་དེ་ཚོ་རྒྱལ་ཁབ་གཞན་གྱིས་ཉར་རྒྱུའི་འབོད་སྐུལ་བྱས་ནས། ད་རེས་ཡུ་གུར་བུ་སྤུན་དེ་གཉིས་སུའུ་ཙེར་ལན་གྱི་སྐྱབས་བཅོལ་ལ་ཉར་རྒྱུའི་ཐག་གཅོད་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། རྒྱ་ནག་གཞུང་གིས་ཨ་རིའི་གཞུང་ནས་ཡུ་གུར་བ་དེ་ཚོ་རྒྱལ་ཁབ་གསུམ་པ་ཞིག་ལ་གཏོང་བར་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་མ་ཟད། ཡུ་གུར་བ་དེ་ཚོར་སྐྱབས་བཅོལ་སྤྲད་མཁན་ཚོར་ཡང་ངོ་རྒོལ་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ལྷོ་ཨ་ཧྥེ་རི་ཁའི་གཞུང་ནི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་རྩེད་སྐབས་དྲག་སྤྱོད་ལྡན་པའི་ངོ་རྒོལ་རིགས་བྱུང་ཉེན་གྱི་ཐུགས་འཚབ་གནང་བཞིན་ཡོད་འདུག་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་རྩེད་རན་པར་ཟླ་བ་གསུམ་ཙམ་ཡོད་པ་དང་། རྒྱལ་ཁབ་དེར་གཞི་རྩའི་མཐུན་རྐྱེན་ཞན་པ་དང་། གྲོང་ཁྱེར་ཇོ་ཧན་ནེས་སྦུརག་རུ་འགྲིམ་འགྲུལ་གྱི་མཐུན་རྐྱེན་སོགས་ཞན་པ་ལས་ངོ་རྒོལ་རྔམ་སྟོན་རིམ་པ་མང་པོ་བྱུང་མྱོང་ཡོད་པ་རེད། ཟླ་བ་སྔ་མའི་ནང་ངོ་རྒོལ་བ་ཞིག་གིས་དཔེ་མཛོད་ཁང་ཞིག་མེ་བསྲེགས་བཏང་ཡོད་འདུག་ལྷོ་ཨ་ཧྥེ་རི་ཁའི་དམག་མིའི་སྤྱི་ཁྱབ་ཀྱིས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་རྩེད་སྐབས་དཔུང་དམག་རྣམས་སྦས་གསང་ཆེན་པོར་གནས་རྒྱུར་བཀའ་བཏང་ཡོད་པ་གསུངས་འདུག་རྣམ་པ་ཚོར་དེ་རིང་གནས་ཚུལ་གསར་པ་ཞིག་ཞུ་རྒྱུར། དེ་རིང་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ནང་དྲ་སྣང་གི་བོད་ཟེར་བའི་ལས་རིམ་གསར་པ་ཞིག་འགོ་འཛུགས་རྒྱུ་ཡིན།